ད་ལྟ་མཆོག་གླིང་གི་ད་ཐུགས་སྒྲུབ་རྒྱས་འབྲིང་བསྡུས་གསུམ་བསམ་པ་ལྷུན་གྲུབ་ཀྱི་ད་ནས་བྱས་ཏེ་དེ་ནས་དེ་དང་ཐུགས་སྒྲུབ་ཀྱི་བར་ཆད་ཀུན་སེལ་གྱི་ད་དབང་རྒྱས་འབྲིང་བསྡུས་གསུམ་དེ་ཚང་མ་ཐོབ་པ། ད་མཆོག་གླིང་གི་བར་ཆད་ཀུན་སེལ་གྱི་ཁ་སང་ད་རང་ཞོགས་པ་དེ་དོན་དབང་འབྲིང་པོ་དེ་ད་བསྡུས་པ་གཏོར་དབང་དེ་རེད། དེ་ཚེ་དབང་དེ་ཟུར་དུ་དམིགས་བསལ་གང་ཡང་འདོན་ཡོད་མ་རེད། ག་རེ་ཟེར་ན་དོན་དབང་འབྲིང་པོ་ནང་ལོགས་ལ་ཡང་ཚང་དེ་ཡོད། ད་སྒེར་དབང་བྱེད་མཁན་ཡོད་པ་ཡིན་ན་ཡང་དེ་འདི་ཚོ་ལོགས་ཀ་རེད། ཡིན་ན་ཡང་སྒེར་དབང་དེ་ཡང་དེའི་དབང་ཁོ་རང་ནང་ལ་ཐེ་བསྡད་པ་ཡིན་དུས་དམིགས་བསལ་ཚིག་ཏོག་ཙམ་མ་འདྲ་བ་ཞིག་མ་གཏོགས་དོན་དག་དེའི་ནང་ལ་ཚང་བསྡད་པ་ཡིན་པ་ཡིན་དུས་དེ་ནི་ཟུར་དུ་མེད་ན་ཡང་འགྲིག་གི་རེད་ཟེར་ནས་ད་ཟུར་མཆན་ནང་ལ་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་ད་དེ་བར་དུ་ཚང་མ་མཆོག་གླིང་གི་སྐོར་དེ་ཚང་མ་ཚར་བ་ཡིན། ད་འདི་ནས་དེ་རིང་དབང་མཐའ་མ་དེ་པདྨ་འོད་གསལ་མདོ་སྔགས་གླིང་པ་མཁྱེན་བརྩེ་གི་མཚོ་ཆེན་སྙིང་ཐིག་རེད། འདི་ལ་ད་ཕྱི་སྒྲུབ་བར་ཆད་ཀུན་སེལ་གཅིག་ནང་སྒྲུབ་ཡིད་བཞིན་ནོར་བུ་དང་གཉིས། གསང་སྒྲུབ་རྡོ་རྗེ་དྲག་རྩལ་དང་བཞི། ཡང་གསང་མཚོ་ཆེན་སྙིང་ཐིག་ཟེར་ནས་སྤྱིར་བཏང་བཞི་ཐམ་པ་བཞུགས་ཡོད་རེད། ཕྱི་བཞིའི་ནང་ནས་ད་རིང་འདི་བཞི་པ་དེ་རེད། ཡང་གསང་མཚོ་ཆེན་སྙིང་ཐིག་ཟེར་ཡ་དེ། འདི་ལ་ཡ་ཐུགས་སྒྲུབ་སྐོར་བཞི་ཟེར་གི་རེད། འཇམ་དབྱངས་མཁྱེན་བརྩེ་གི་པདྨ་འོད་གསལ་མདོ་སྔགས་གླིང་པ་གི་ཐུགས་སྒྲུབ་སྐོར་བཞི།